བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་22པ། དག་པར་བྱེད་པ་སྡེབ་སྦྱོར་རིན་ཆེན་རྒྱ་མཚོ། འོ་དེའི་སློབ་ཚན་དེ་ང་ཚོ་མར་འཆད་ཁྲིད་ཞུ་གི་ཡིན་ད། འོ་ཡ། ད་སློབ་ཚན་22པ་དེའི་འགོ་བརྗོད་དེ་ལ་ངས་སྔོན་ལ་འགྲེལ་བཤད་མདོར་བསྡུས་ཞུ་གི་ཡིན་ད། དག་པར་བྱེད་པ་སྡེབ་སྦྱོར་རིན་ཆེན་རྒྱ་མཚོ་ལབ་ཀྱི་འདུག་ད་དག་པར་བྱེད་པ་ལབ་དུས། ང་རང་ཚོའི་བོད་པའི་ཡི་གེ་དེ་ཨ་ནི། སྒྲ་དག་གཟུགས་གསུམ་ལབ་དུས་ད་དེ་ནང་ནས་ཨ་ནི་དག་ཆ་དེ་གལ་ཆེན་པོ་ཞེ་པོ་ཡིན་ལབ་པ་རེད། བྱས་ཙང་དག་པོ་ཡོང་ཡག་ཆེད་དུ། དག་ཆ་ཡག་པོ་ཡོང་ཡག་ཆེད་དུ་ཨ་ནི་བརྩམས་བཞག་རྒྱུ་གི་སྡེབ་སྦྱོར། ཚིག་གི་སྡེབ་སྦྱོར། ཨ་ནི་འདི་རིན་ཆེན་རྒྱ་མཚོ། རིན་ཆེན་རྒྱ་མཚོ་ད་རིན་པོ་ཆེ་ལབ་དུས་རྩ་ཆེན་པོ་གོ་བ་རེད། ཨ་ནི་རྒྱ་མཚོ་བྱས་ཙང་ཚིག་འདི་གས་ཚང་མ་ཨ་ནི་ཧ་གོ་ཐུབ་ཡག་གི་ད་ལྟའི་འོག་ལ་ཡོད་རྒྱུ་གི་ཚིག་དེ་ཚོ་ཨ་ནི་ཚང་མ་ཚིག་མང་པོ་ཡོད་སོང་ཙང་ཨ་ནི་འདི་རྒྱ་མཚོ་ནང་བཞིན་ཡིན། བྱས་ཙང་རྒྱ་མཚོའི་ནང་གི་རིན་པོ་ཆེ་དེ་ཨ་ནི་ཚིག་ད་ལྟ་ཁྱེད་རང་ཚོས་སྦྱང་རྒྱུ་གི་ཚིག་དེ་ཚོ་ཚང་མ་ཡིན་ཟེར་ནས་འོ་དེ་ཞུ་གི་ཡོད་རེད། བྱས་ཙང་། དག་བྱེད་ཡི་གེའི་རྨང་གཞི་ཡིན། ཡི་གེར་དག་ཆ་མེད་ན་ནི། དོན་གྱི་དབྱེ་བ་མ་ཆོད་པས། བྱིས་པ་དག་ཡིག་གསར་དུ་བསྒྲིགས་ལབ་ཀྱི་འདུག་བྱས་ཙང་ང་རང་ཚོས་དེ་ལ་སྡེབ་སྦྱོར་ཡི་རིན་ཆེན་རྒྱ་མཚོ་དེ་ལ་ཡང་བྱིས་པ་དག་ཡིག་ཟེར་ནས་ཡང་ལབ་ཀྱི་ཡོད་རེད། བྱས་ཙང་དག་པར་བྱེད་ཡ་དེ་ཡི་གེ་ཚང་མ་གི་རྨང་གཞི་ཡིན་པ་སོང་ཙང་ཨ་ནི། ས་པཎ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཨ་ནི་ད་ལྟ་སྡེབ་སྦྱོར་རིན་ཆེན་རྒྱ་མཚོ་དེ་གསར་དུ་བསྒྲིགས་པ་ཡིན་དེ་གསུང་གི་ཡོད་རེད། བྱས་ཙང་ད་དེའི་རྩོམ་མཁན་དེ་སུ་རེད་ཟེར་ན་ང་རང་ཚོ་བོད་ཀྱི་མཁས་པ་མཚན་སྙན་གྲགས་ཧ་ཅང་ཆེ་བ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཟེར་དེ་རེད། ས་པཎ་ལབ་དུས་ས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་བོད་ཀྱི་ལུང་པ་ས་སྐྱ་མཚོན་གྱི་རེད། པཎ་ལབ་དེ་པ་ན་ལོ་ན་དེ་པཎ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་པཎྜི་ཏ་མཚོན་གྱི་ཡོད་རེད། པཎྜི་ཏ་ལབ་ན། རིག་པའི་གནས་ལྔ་ཚང་མ་མཁྱེན་བསྡད་ཀྱོག་གི་མཁས་པ་དེ་ལ་པཎྜི་ཏ་གཞི་ནས་ཐོགས་ཀྱི་ཡོད་རེད། བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། ནང་དོན་རིག་པ། ཚད་མ་རིག་པ། འོ་འདི་ཚོ་ཚང་མ་ཐོགས་པ་མེད་པ་མཁྱེན་པ་ཡིན་ན། བྱང་ཆུབ་པ་ཅིག་མཁྱེན་པ་ཡིན་ན་གཞི་ནས་པཎྜི་ཏ་ཟེར་གྱི་མཚན་དེ་ཐོགས་ཀྱི་ཡོད་རེད། བྱས་ཙང་ཁོ་རང་དེ་འདྲའི་ཚང་མ་རིག་པའི་གནས་ལྔ་ཚང་མ་ཤེས་པ་ཡིན་པ་སོང་ཙང་ཨ་ནི། ས་སྐྱ་གི་རིག་པའི་གནས་ལྔ་ཚང་མ་མཁྱེན་མཁན་གྱི་ཨ་ནི་མཁས་པ་ཆེན་པོ། བོད་སྐད་ནང་རིག་པའི་གནས་ལྔ་ཤེས་པའི་མཁས་པ་རོ། མཁས་པ་ཆེན་པོ། མཚན་ལ་ག་རེ་ཟེར་ན་ཀུན་དགའ་རྒྱལ་མཚན། ཀུན་དགའ་རྒྱལ་མཚན། ད་ཁོ་རང་ག་དུས་འཁྲུངས་རེད་ཟེར་ན། 1182ལ་སྐུ་འཁྲུངས་རེད། ཨ་ནི་1251ལ་ཡ་ཨ་ནི་སྐུ་མྱ་ངན་ལས་འདས་རེད། བྱས་ཙང་ཁོ་རང་གི་རྩོམ་པ་པོའི་ཨ་ནི་མཚན་དང་། མཚན་ཐོགས་སྟངས་དེའི་རྒྱུ་མཚན་དེ་མདོར་བསྡུས་ཞུས་ཟིན་པ་ཡིན། ད་ངས་སློབ་ཚན་འདི་མར་ཀློག་གི་ཀློག་གི་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་གཟིགས་གི་གཟིགས་གི་བྱེད་ཨ། ཡིད་དགའ་བ་ནི་ད་གའ་ལ། ཡིད་དགའ་བ་ནི། ཡིད་ཟེར་ན་ག་རེ་ཟེར་ན་སེམས། སེམས་དགའ་བ་དེ་ད་འོ་ག་ག་བྲིས་པ་རེད། དུད་འགྲོའི་དགའ་ནི་ས་ག་ཡིན། དུད་འགྲོ་སེམས་ཅན་ད་དཔེ་ཆ་བཞག་ན་གཡག་དང་བོང་གུ་དང་། ཨ་ནི་འདི་ཚོ་ལ་ཡ་སྒ་རྒྱབ་ཀྱི་རེད་བ། སྒ་ཟེར་དུས་དུད་འགྲོ་སེམས་ཅན་དེ་ཚོ་ལ་ཡ་ལས་ཀ་བསྐུལ་ཡག་གི་ཆེད་དུ་ཨ་ནི་སྒལ་པའི་སྒང་ལ་ཡ་སྒ་ཅིག་རྒྱག་གི་འདུག་འོ་དེ་ལ་ཡ་དག་ཆ་ག་འབྲི་དགོས་རེད་ཟེར་ན་ས་ག་བཏགས་སྒ་འབྲི་དགོས་རེད། རྟ་ལ་ཡང་རྒྱག་གི་རེད། རྟ་ལ་སྒ་རྒྱག་ཡ་དེ་ལ་རྟ་སྒ་ལབ་ཀྱི་འདུག་རྒོད་མ་རྒན་མོ་རྭ་རྒན་ལ། རྒོད་མ་ལབ་དུས་རྟེའུ་ཡོད་རྒྱུ་གི་རྟ་མོ་དེ་ཚོ་ལ་རྟ་རྒོད་མ་ཟེར་ལབ། རྒན་མོ་ལབ་ན་མོ་རྒན་གོག་ལབ་ཀྱི་འདུག་བྱས་ཙང་རྟ་རྒོད་མ་དང་མོ་རྒན་མོ་ཟེར་དུས་ཚང་མ་ར་ག་བཏགས་རྒ་ན་རྒན་བྲིས་ཤོག་འོ་དེ་གསུང་གི་ཡོད་རེད། དགོན་པ་དག་ནི་ད་དགོན་ཡིན། ད་དགོན་པ་ནི་ཁྱེད་རང་ཚོ་མཁྱེན་གྱི་རེད། ང་རང་ཚོ་ནམ་རྒྱུན་དགོན་པ་ལ་ཨ་ནི་མཆོད་མཇལ་ཞུ་ག་ཕེབས་ཀྱི་ཡོད་རེད། དགོན་པ་ལ་སྐོར་ར་རྒྱག་ག་ཕེབས་ཀྱི་ཡོད་རེད་བ། བྱས་ཙང་དགོན་པ་གི་དག་ཆ་དེ་ད་འོ་ག་ན་རོ་གོ་ན་དགོན་བྲིས་ཤོག་ཆུ་ལ་བརྒལ་བ་ར་རྒལ་ལ། ཆུ་བརྒལ་གྱི་ཡོད་རེད་བ། བྱས་ཙང་ཆུ་ལ་བརྒལ་ནས་རྐྱལ་རྒྱག་གི་ཡོད་རེད། བྱས་ཙང་ཆུ་ལ་བརྒལ་བ་དེ་ར་ག་བཏགས་རྒ་ལ་རྒལ་ཡིན། ལུས་ཀྱི་སྒལ་པ་ས་སྒལ་ཡིན། ད་དེ་ང་ཚོ་སྒལ་པ་རེད་བ། སྒལ་པའི་རྒྱབ་དག་ཅིག་རེད་བ། འོ་དེ་སྒལ་པ་དེ་ས་ག་བཏགས་སྒ་ལ་སྒལ་ཡིན། མང་དུ་བསྣན་པ། མང་དུ་བསྣན་པ་ལབ་དུས་གྲངས་ཀ་མང་རུ་བཏང་བ། གཅིག་སྒང་ལ་གཉིས་བསྣན་པ། བ་འོག་ས་ན་བཏགས་སྣ་ན་བསྣན། བསྡོམས་པ་ལ་གོ་བསྡོམས་པ། བྱས་ཙང་མང་དུ་བསྣན་པ་དེ་བ་འོག་ས་ན་བཏགས་སྣ་ན་བསྣན་ཡིན། བསྣན་པར་བྱེད་པ་ག་ནན་ཡིན་ལབ་དུས་ཨ་ནི་འོག་ལ་མནན་པ་དང་ཨ་ནི་འདི་ཚོ་ལ་ཡང་ག་འོག་ན་ན་གནན་བྲིས་དགོས་རེད། འོག་ལ་མནན་པ། རྐང་པའི་འོག་ལ་མནན་པ། ཨ་ནི་པུས་མོའི་འོག་ཏུ་མནན་པ། དེ་འདྲའི་ཐོག་ང་ཚོ་ནམ་རྒྱུན་སྐད་ཆའི་ནང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ག་འོག་ན་ན་གནན་ཡིན། བླུགས་པའི་སྣོད་དང་སྣོད་བཅུད་རྣམས། ད་བླུགས་ས་གི་སྣོད་དང་སྣོད་ཟེར་གྱི་རེད། བླུགས་སྣོད་ཟེར་གྱི་རེད། ང་རང་ཚོ་ནམ་རྒྱུན་གད་སྙིགས་བླུགས་སྣོད་ཟེར་གྱི་འདུག་འོ་དེ་སྣོད་ཆས་དེ་ཚོ། ཞལ་ལག་བླུགས་ས་གི་སྣོད་ཆས། ད་ག་ནང་བཞིན་གད་སྙིགས་བླུགས་ས་གི་སྣོད། སྨྱུ་གུ་བླུགས་ས་གི་བླུགས་སྣོད། འོ་དེ་ཚོ་ཚང་མ་ལ་ཡ་ས་ན་བཏགས་སྣ་སྣོད་དང་སྣོད་བྲིས་དགོས་རེད། ད་སྣོད་བཅུད་ཟེར་དེ་ཁྱེད་རང་ཚོ་ཡག་པོ་གསན་ཨ། སྣོད་ཟེར་ན་ད་ང་རང་ཚོ་འདི་འཛམ་བུ་གླིང་འདི་ལ་དཔེ་ཆ་བཞག་པ་ཡིན་ན་ཕྱིའི་གི་འཛམ་བུ་གླིང་གི་རང་བྱུང་གི་ཁོར་ཡུག་རི་དང་དེ་ཚོ་ཚང་མ་ཕྱིའི་སྣོད་རེད། བཅུད་ཟེར་ན་ནང་བཅུད་ལ་བསྡད་ཀྱོག་གི་ནང་བསྡད་ཀྱོག་གི་ ཨ་ནི་མི་དང་སེམས་ཅན་དེ་ཚོ་ཚང་མ་ལ་བཅུད་ཟེར་གྱི་ཡོད་རེད། དཔེ་ཆ་བཞག་ན་གནོད་བྱེད་ལྟ་བུ་དེ་ཨ་ནི་ཕྱིའི་གི་འཛམ་གླིང་གི་རྣམ་པ་དེ་བྱས། གནོད་བྱེད་དེ་ནང་ལ་ཡོད་ཀྱོག་གི་ཟས་དེ་ཚོ་མི་དང་སེམས་ཅན་དུད་འགྲོ་དེ་ཚོ་བརྩི་གི་ཡོད་རེད། བྱས་ཙང་སྣོད་བཅུད་ཀྱི་འཇིག་རྟེན་ཟེར་གྱི་འདུག་འོ་དེ་འདྲས་རེད། བྱས་ཙང་དེ་ས་སྣོད་ཡིན་པ་ཤེས་པར་བྱ་ལབ་དུས་ས་ན་བཏགས་སྣ་ན་རོ་སྣོད་དང་སྣོད་ཡིན་པ་དེ་ཁྱེད་རང་ཚོས་ཨ་ནི་བློ་ལ་ངེས་པ་གནང་རོགས་གནང་། འོ་དེ་གསུང་གི་ཡོད་རེད་བ། ནམ་མཁའི་གཟའ་ནི་ག་ས་ལ། ནམ་མཁའི་གཟའ་ལབ་དུས་ད་ང་ཚོ་གཟའ་ཉི་མ་ཟླ་བ་མིག་དམར་གཟའ་དེ་ཚོ་ཚང་མ་གཟའ་སྐར་གྱི་རིམ་པ་བཞིན་དུ་ཨ་ནི་གཟའ་ཉི་མ་ཟླ་བ་མིག་དམར་དེ་ཚོ་ཚང་མ་ངོས་འཛིན་བྱེད་ཀྱི་ཡོད་རེད་བ། བྱས་ཙང་གཟའ་དེ་ཚོ་ཚང་མ་གནས་ས་དེ་གནམ་ནམ་མཁའ་ལ་ཡིན་པ་སོང་ཙང་ནམ་མཁའི་གཟའ་ཟེར་བ་དེ་འདྲ་ལབ་དགོས། བྱས་ཙང་ནམ་མཁའི་གཟའ་དང་གཟའ་ཉི་མ་གཟའ་འདྲ་དང་གཟའ་ཟླ་བ་གཟའ་དེ་ཚོ་ཚང་མ་ག་བ་གཟའ་གཟའ་བྲིས་དགོས་རེད་བ། ཁ་རུ་ཟ་བ་བ་ཟ་ཡིན། ཁ་རུ་ཟ་ལབ་དུས་ཨ་ནི་དེ་ཁ་རུ་ཟ་བ་དེ་བོ་ཟ་ཟ་བྲིས་དགོས་རེད། གོང་མས་གནང་བ་ག་སྣང་ལ། ད་གོང་མས་ཟེར་དུས་ག་ལ་བར་ཟེར་ན་གོང་མ་ཟེར་དེ་ལ་དོན་དག་གཉིས་ཡོད་རེད། གཅིག་དེ་རྒྱ་ནག་གོང་མ་ཟེར་དུས་ང་རང་ཚོ་ནམ་རྒྱུན་རྒྱ་མིའི་ལྟད་མོ་དེ་ཚོ་ལྟ་དུས་རྒྱ་ནག་གོང་མ་གོང་མ་ཟེར་དུས་གོས་ཆེན་ཕྱུ་པ་སེར་པོ་གོན། ཨ་ནི་མགོ་ལ་ཡ་ཞྭ་མོ་དེ་འདྲའི་ཨ་ནི་ཙོག་ཙོག་དེ་འདྲའི་གོན་མཁན་ཅིག་འདུག་འོ་དེ་ལ་རྒྱ་ནག་གོང་མ་ཟེར་གྱི་འདུག་དེ་ཁོང་ཚོའི་གོང་མ་དེ་ག་རེ་བྱས་ནས་གོང་མ་ཟེར་བཏགས་པ་རེད་ཟེར་ན། རྒྱ་ནག་མི་མང་ཚང་མ་གི་ཨ་ནི་གོང་དུ་བསྡད་མཁན་ཡིན་པ་སོང་ཙང་གོང་མ་ཟེར་ལབ་པ་རེད། བྱས་ཙང་གོང་མ་ལབ་དུས་རྒྱ་ནག་གོང་མ་ལ་གོ་ཡ་གཅིག་བྱས། ཡང་གོང་མ་གཅིག་དེ་སོ་སོ་ལས་མཐོ་བ་དེ་ཚོ་ལ་གོང་མ་ཟེར། ངའི་གོང་མ། ཡང་ང་ཚོ་ཕ་མ་གཅིག་གི་སྤུན་ཀྱག་ལ་ཆ་བཞག་པ་ན་ངའི་གོང་མ་དེ་བུ་རེད་བུ་མོ་རེད་དེ་འདྲ་བཤད་ཀྱི་འདུག་ཨ། བཀའ་མོལ་གནང་བའི་སྐབས་ལ་ངའི་གོང་མ་དེ་ཚོ་ངའི་སྒང་ལ་ཡོད་རྒྱུ་དེ་ཚོ་ལབ་ཀྱི་ཡོད་རེད། རིམ་པ་གོང་མ། འཛིན་གྲྭ་གོང་མ། དེ་འདྲའི་གོང་མ་མང་པོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། བྱས་ཙང་གོང་མ་དེ་སོ་སོ་གི་སྒང་དེ་ཡོད་རྒྱུ་དེ་ལ་ཡ་གོང་མ་ཟེར། ད་འདི་གོང་མས་གནང་བ་ཟེར་དུས། རྒྱ་ནག་གོང་མས་གནང་བ་ཟེར་ལབ་པ་ཡིན་ན་འགྲིག་གི་རེད། སོ་སོ་གི་སྒང་དེ་མར་གནང་བཞག་རྒྱུ་དེ་ལ་ཟེར་ལབ་ནའི་འགྲིག་གི་རེད། བྱས་ཙང་སོ་སོ་ལས་མཐོ་བ་དེ་གནང་རྒྱུ་དེ་ལ་ཡ་ག་བ་གནང་ང་གནང་། མངོན་སུམ་སྣང་བ་ས་སྣང་ལ། ས་སྣང་ཡིན་ཟེར་ལབ་སོང་། མངོན་སུམ་སྣང་བ་ཟེར་ན། མངོན་སུམ་ལབ་དུས་དངོས་སུ་རང་མཐོང་ཡ་ཡོད་རྒྱུ་དེ་ལ་མངོན་སུམ་སྣང་བ་ལ། དངོས་སུ་མཐོང་ཡ་ཡོད་རྒྱུ་དེ། ད་ང་རང་ཚོའི་བྱ་དངོས་མང་པོ་ཅིག་ལ་ཡང་མངོན་སུམ་དང་ལྐོག་གྱུར་ལབ་ནས་དབྱེ་བ་གཉིས་ཕྱེ་གི་རེད། དངོས་སུ་མཐོང་ཡ་ཡོད་རྒྱུ་དེ་ཚོ་ལ་ཡང་མངོན་སུམ། དངོས་སུ་མཐོང་ཡ་མེད་པ་ཡིན་ནའི་རྟགས་དང་རྒྱུ་མཚན་ལ་བརྟེན་ནས་ཧ་གོ་བ་དེ་ལ་ཡང་ལྐོག་གྱུར། ལྐོག་ནས་རྗེས་དཔག་ཟེར་གྱི་འདུག་བྱས་ཙང་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལབ་དུས་དངོས་སུ་རང་ཨ་ནི་མིག་གིས་མཐོང་བ་དེ་ལ་མངོན་སུམ་ཚད་མ། དངོས་སུ་རང་མིག་གིས་མཐོང་མེད་པ་ཡིན་ནའི་རྟགས་དང་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡོད་པ་ཧ་གོ་བ་དེ་ལ་རྗེས་དཔག་ཚད་མ། འོ་དེ་ལ་གོ་ར། བྱས་ཙང་མངོན་སུམ་ཟེར་ན་དངོས་སུ་མཐོང་བ། དངོས་སུ་ཡོད་པ། དངོས་སུ་མིག་གིས་མཐོང་བ་དེ་ལ་ཡང་མངོན་སུམ་སྣང་བ་བྱས། འོ་དེ་བྱས་ཙང་མངོན་སུམ་སྣང་བ་ས་དེ་ས་ན་བཏགས་སྣ་ང་སྣང་བྲིས། ས་བདག་གཉན་ནི་ག་གཉན་ལ་ལབ་དུས་ས་བདག་ཟེར་དུས་ད་ང་རང་ཚོའི་ས་གི་བདག་པོ་ཟེར་ལབ་ཀྱི་ཡོད་རེད། ས་བདག་པོ་ཟེར་དུས་ད་ང་རང་ཚོའི་འགྲོ་བ་རིགས་དྲུག་ནང་ལ་ཡ་ད་ལྷ་དང་ལྷ་མ་ཡིན་དང་ད་དེ་འདྲའི་སེམས་ཅན་དེ་འདྲ་མང་པོ་ཅིག་ཡོད་པའི་སྐབས་སུ་ད་དེ་གའི་ནང་ནས་ཀྱི་ད་དེ་འདྲའི་གི་རིགས་ཅིག་ས་ལ་བདག་པོ་རྒྱག་བསྡད་མཁན། ད་ག་ནང་བཞིན་ས་ལ་བདག་པོ་རྒྱག་མཁན་ལ་ས་བདག་ས་བདག་གཉན་ལབ་ཀྱི་འདུག་ད་དེ་ལ་ཨ་ནི་ཤིང་གཉན་རྡོ་གཉན་ལབ་ནས་ད་ཁམས་སོ་སོ་ལ་བསྡད་རྒྱུ་གི་ཨ་ནི་ཁམས་སོ་སོ་བདག་པོ་རྒྱག་མཁན། ས་བདག་པོ་རྒྱག་མཁན་ཡིན་ན་ཨ་ནི་ས་ཡི་གཉན། ཨ་ནི་ཆུ་གི་གཉན། རྡོ་གི་གཉན་འདི་འདྲས་ལབ་ནས་ཨ་ནི་ཟེར་སྲོལ་འདུག་བ། བྱས་ཙང་དེ་ཚོའི་ཨ་ནི་བདག་པོ་དེ་ལ་ཡ་ས་གི་བདག་པོ་དེ་ལ་ས་བདག་གཉན་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ང་ཚོ་ནམ་རྒྱུན་ལུས་ལ་ཡ་གཉན་འབུར་ཐོན་ཤག་ལབ་དུས་ཨ་ནི་ས་བདག་གཉན་ཟེར་དེ་ཁྲོས་པའི་སྐབས་སུ་ཨ་ནི་སོ་སོའི་ལུས་ལ་ཡ་འབུར་ཏོ་དེ་འདྲས་ཐོན་ཡ། བྱས་ཙང་འོ་དེ་འདྲས་ཡོང་གི་ཡོད་རེད་བ། བྱས་ཙང་ས་བདག་གཉན་ཟེར་དུས་ས་ལ་བདག་པོ་རྒྱག་མཁན་གྱི་རིགས་ཅིག་ཡིན་པ་བྱས། འོ་དེ་དག་ཆ་ག་བ་ཉ་ན་གཉན་བྲིས་དགོས་རེད། ཡང་གཉན་གཅིག་ག་བ་ལབ་ཀྱི་ཡོད་རེད་ཟེར་ན་རི་དྭགས་གཉན། ང་ཚོས་གཉན་ལབ་དུས་བཟོ་ལྟ་ལུག་འདྲ་བོ་ཞིག་རྡོ་ས་ན་ལུག་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་ལུག་མ་རེད། འདི་གཉན་ཟེར་དེ་རེད། གཉན་ཟེར་དེ་ལོ་ཡ་ཆེན་པོ་ཆགས་རྒྱུ་དེ་ཚོ་གཉན་ཚོ་ཚང་མ་རྭ་ཅོ་ཏོག་ཙམ་ནས་སྐོར་ར་རྒྱག་ནས་ཁྱེར་བསྡད་ཡོད་རེད། ཨམ་ཅོག་གི་འགྲམ་ལ་རྭ་ཅོ་གཉིས་དེ་ཏོག་ཙམ་སྐོར་ར་རྒྱག་ནས་ཁྱེར་བསྡད་ཡོད་རེད། འོ་དེ་ལ་ཡ་གཉན་ཟེར་ལབ་ཀྱི་ཡོད་རེད། སྒྲ་སྙན་སྐད་སྙན་སྙན་ཞུ་དང་། སྒྲ་སྙན་པོ་དེ་ཁྱེད་རང་ཚོ་ནམ་རྒྱུན་སྐད་སྒྲ་ལ་སྙན་མ་སྙན་མང་པོ་ཞིག་ཤེས་ཀྱི་ཡོད་རེད། བྱས་ཙང་སྐད་སྒྲ་སྙན་པོ་ཟེར་ལ་སྒྲ་སྙན། ད་ག་ནང་བཞིན་ཡང་ང་ཚོ་སྒྲ་སྙན་བཏང་ཡ་དེ་ལ་སྒྲ་སྙན་ཟེར་ལབ་ཀྱི་ཡོད་རེད། ད་སྐད་སྙན་པོ། ད་ག་ནང་བཞིན་སྙན་ཞུ། འོ་དེ་ཚོ་གི་དག་ཆ་དེ་ས་ཉ་བཏགས་སྙ་ན་སྙན་བྲིས་ཤོག་སྙན་ངག་སྙན་ངག་ལབ་དུས་ང་རང་ཚོ་ཨ་ནི་རིག་གནས་ཆུང་བ་ལྔ་ནང་གི་གཅིག་རེད་བ། བྱས་ཙང་སྙན་ངག་ཡིན་ན་འདྲ། སྙན་ཞུ་ཡིན་ན་འདྲ། སྐད་སྙན་པོ་ཡིན་ན་འདྲ། སྒྲ་སྙན་ཡིན་ན། དེ་ཚོ་ཚང་མ་གི་དག་ཆ་དེ་ས་ཉ་བཏགས་སྙ་ན་སྙན་བྲིས་ཤོག་གདོང་གི་གཉེར་མ་ག་གཉེར་ལ། ད་ང་རང་ཚོ་ལོ་ཡར་ཙམ་སླེབས་པའི་སྐབས་སུ་གདོང་ལ་གཉེར་མ་གོ་གི་ཡོད་རེད། འོ་དེ་གཉེར་མ་དེ་ག་བ་ཉ་འགྲོ་གི་གཉེར་ར་གཉེར། བཞིན་རས་གཉེར་བ་ས་གཉེར་ཡིན། ད་གདོང་པ་དེ་ཡང་གཉེར་དུས་གཉེར་བ་ལབ་ན་ཁོང་ཁྲོ་ཟ་བའི་སྐབས་ལ་ཡང་གདོང་པ་དེ་ཡར་བརྫེས་ནས་རྣམ་པ་ཅིག་སྟོན་གྱི་ཡོད་རེད། འོ་དེ་ལ་གཉེར་བ། སྣ་གཉེར་ཟེར་གྱི་འདུག་གདོང་པ་གཉེར། སྣ་གཉེར་ཟེར་གྱི་འདུག་འོ་དེ་ཁོང་ཁྲོ་ཟ་བའི་སྐབས་སུ་ཡང་ཅིག་གདོང་པ་གི་རྣམ་པ་དེ་ཏོག་ཙམ་མ་འདྲ་བ་ཞིག་སྟོན་པ་དེ་ལ་སྣ་གདོང་གཉེར་བ་ཟེར་ལབ་ཀྱི་ཡོད་རེད། བཞིན་རས་གཉེར་བ་ས་གཉེར་ཡིན། གདིང་བའི་སྟན་ནི་ས་སྟན་ལ། གདིང་བའི་སྟན་ལབ་དུས་ད་ང་རང་ཚོས་ད་དཔེ་ཆ་བཞག་ན་རབ་བྱུང་དེ་ཚོ་ཡིན་ལ་ཡ་ཨ་ནི་ཅིག་གདིང་བ་ལབ་ནས་ཅིག་ཡོད་རེད། གདིང་བ་ལབ་དུས་ཁོ་རང་ཚོ་བཞུགས་ས་གི་རས་འདྲ་བོ་གྲུ་བཞི་ཅིག་རེད། འོ་དེ་ལ་གདིང་བ་གདིང་བ་ཟེར་ལབ་ཀྱི་འདུག་བྱས་ཙང་དེའི་སྟན་དེ་ལ་ཡ་ས་ད་བཏགས་སྟ་ན་སྟན། འོ་དེ་བེད་སྤྱོད་བཏང་དགོས་རེད། གཏན་འདུན་གཏན་ཚིགས་ག་གཏན་ཡིན་ས། གཏན་འདུན་ལབ་ཟེར་ན་གཏན་ལབ་ན་དུས་གཏན་དུ་ཟེར་ལབ་དགོས་རེད། དུས་གཏན་དུ་སེམས་ལ་ཉར་ཡག་གི་ ཨ་ནི་འདུན་པ་ལབ་ན་དམིགས་ཡུལ་དང་རེ་བ་དེ། གཏན་གྱི་འདུན་མ། དུས་གཏན་དུ་སེམས་ལ་ཉར་བསྡད་རྒྱུ་གི་ཨ་ནི་རེ་བ་དེ། དེ་ལ་གཏན་འདུན་ཟེར་ལབ་དགོས་ར། གཏན་ཚིགས་ལབ་ན་རྒྱུ་མཚན། མི་ཡིན་པའི་གི་རྒྱུ་མཚན་ག་རེ་ཡོད་ཟེར་ན་ཨ་ནི་སྨྲ་ཤེས་དོན་གོ་བ་དེ་ཡིན་ལབ་དགོས་ར། བྱས་ཙང་སྐད་ཆ་བཤད་ཤེས་ཀྱི་འདུག་བསམ་བློ་བཏང་ཤེས་ཀྱི་འདུག་ཨ་ནི་མི་རེད་ཟེར་ནས་ཤེས་དགོས་ར། བྱས་ཙང་གཏན་ཚིགས་ག་གཏན་ཡིན་ས། མིག་གིས་ལྟ་བ་ལ་ལྟ་ལ། མིག་གིས་ལྟ་བ་དེ་ལ་ལྟ་ལྟ་ལྟ་རེད་ལབ་འདུག་བ། ད་དེ་ཁྱེད་རང་ཚོ་རྗེས་ལ་ཡར་སླེབས་སོང་ན་ཧ་གོ་གི་རེད། དེ་ལ་ཡ་དུས་གསུམ་གྱི་ཁྱད་པར་དབྱེ་བ་ཕྱེ་གི་རེད་བ། བའོ་ལ་ད་ད་ལྟ། ལ་ད་ད་ལྟ། བའོ་ལ་ད་ད་ལྟ་ས་ལྟས། ལ་ད་ད་ལྟ་ན་རོ་ལྟོས་ས་ལྟོས་ལབ་ནས་དུས་གསུམ་གྱི་དབྱེ་བ་ཕྱེ་གི་རེད་བ། བྱས་ཙང་དེ་མིག་གིས་ལྟ་བ་དེ་ལ་ད་ད་ལྟ་རེད། ད་དེ་སྔོན་འཇུག་དང་རྗེས་འཇུག་དེ་ཚོ་འགྱུར་བ་ཏིས་ཏིས་ཐེབས་ཀྱི་རེད། ཞོན་པའི་རྟ་ནི་ར་ཏ་ཡིན། རྟ་ཞོན་ཡ་དེ་ར་ཏ་ད་རྟ་ཡིན། བླ་མ་བསྟེན་པ་ས་བསྟེན་ལ། ད་བླ་མ་བསྟེན་པ་ཟེར་དུས་སོ་སོ་ཆོས་ཡོན་ཏན་ཅིག་སྦྱང་སྙིང་བྲོ་གི་ཡོད་ན། སྦྱང་འདོད་ཡོད་པའི་སྐབས་སུ་བླ་མ་ཅིག་འཚོལ་ནས་བླ་མ་ཁྱེད་རང་གིས་ཨ་ནི་ང་ཆོས་ཡོན་ཏན་བསླབ་རོགས་གནང་ཟེར་ནས། དུས་དེ་ནས་བཟུང་སྟེ་བླ་མ་ལ་ཡ་ཨ་ནི་སོ་སོའི་བླ་མ་དེ་སོ་སོའི་ག་རེ་ལབ་དགོས་ཟེར་ན་རེ་བ་བཅོལ་ས་ཟེར་ནས་འདྲ། དེ་འདྲའི་འདྲ་བོ་ཞིག་ལ་ཡ་བསྟེན་པ་དེ་ལ་ཡ་བླ་མ་བསྟེན་པ་ཟེར་ལབ་དགོས། ད་ག་ནང་བཞིན་ན་ཚ་ན་བ་ཡིན་ན་ཨེམ་ཆི་བསྟེན་པ་དེ་བའོ་ས་ད་ད་ལྟ་འདྲ་བོ་བསྟེན་ན་བསྟེན་རེད་བ། ཨེམ་ཆི་བསྟེན་ཡ་དེ་སོ་སོའི་གཟུགས་པོ་གི་ན་ཚ་དྲག་ཡ་ཆེད་དུ་རེད་བ། བླ་མ་བསྟེན་ཡ་དེ་སོ་སོའི་གི་མ་ཤེས་པ་དེ་ག་ཤེས་པ་བཟོ་ཡ་ཆེད་དུ་བླ་མ་བསྟེན་དགོས་རེད་བ། གཞན་ལ་བརྟེན་པ་ར་བརྟེན་ཡིན། ད་གཞན་ལ་བརྟེན་པ་ལབ་དུས་ཡང་དོན་དག་ཏིག་ཙམ་འདྲ་བོ་ཡོད་དེ། ཡིན་ནའི་ཁ་ཁ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། མི་གཞན་པ་ལ་བརྟེན་པ་ཟེར་དུས་སོ་སོ་རང་ཚོད་མ་ཐུབ་པ་བྱས་ཨ་ནི་ག་དུས་ཡིན་ནའི་མི་གཞན་པ་ལ་བརྟེན་དེ་ནས་ལས་དོན་སྒྲུབ་ཡ་དེ་ལ་ཡ་གཞན་ལ་བརྟེན་པ་ལབ་དགོས། མི་གཞན་པ་ལ་བརྟེན་ནས་ཨ་ནི་སོ་སོ་ལས་ཀ་ག་རེ་ཡིན་ནའི་བྱེད་ཀྱི་ཡོད་རེད་བ། གཞན་ལ་བརྟེན་པ་ར་བརྟེན་ཡིན། ལྕགས་རིགས་ཞ་ཉེ་ཞ་རྐྱང་ལ། ལྕགས་ཀྱི་རིགས། ད་ང་ཚོ་གསེར་དངུལ་ཟངས་ལྕགས་ལ་ལྕགས་ཀྱི་རིགས་མང་པོ་ཡོད་རེད་བ། འོ་དེ་ནང་ནས་ཞ་ཉེ་ལབ་དེ་ང་ཚོ་ཞ་ཉེ་ཞ་ཉེ་ལབ་དགོས་རེད། ནམ་རྒྱུན་ཁ་སྐད་ལ་ཡ། ཁྱེད་རང་ཚོ་རྗེས་ལ་ཡ་ཞ་ཉེ་ཟེར་དེ་ཨ་ནི་རྫས་འགྱུར་དང་དངོས་ཁམས་སྐབས་དུས་ཨ་ནི་ཞ་ཉེ་ལབ་དེ་ངོ་འཕྲོད་ཀྱི་རེད། བྱས་ཙང་ལྕགས་རིགས་ཞ་ཉེ་དེ་ཞ་རྐྱང་པ་བྲིས་དགོས་རེད། ཞ་བ་ཟུར་དང་དེ་འདྲའི་ག་གོ་ཅིག་ཡོད་མ་རེད། འཕུར་བའི་བྱ་ནི་བ་བྱ་ཡིན། ནམ་མཁའ་ལ་འཕུར་སྡོད་མཁན་གྱི་བྱ་དེ་ཚོ་ལ་ཡ་ཨ་ནི་བ་ཡི་དེ་བྱ་རེད། དག་ཆ་དེ་བ་ཡི་དེ་བྱ་བྲིས་དགོས་རེད། འཐུང་བའི་བྱ་ནི་བྱ་རྐྱང་ལ། འཐུང་ཡག་གི་བྱ་དེ་ལ་ཡ་ཨ་ནི་བྱ་རྐྱང་པ་བྲིས་དགོས་རེད། བྱ་རང་བྲིས་དགོས་རེད། ལྗོན་ཤིང་ལྗང་ཁུ་ལ་ལྗང་ཡིན། ལྗོན་ཤིང་ལབ་ན་ཤིང་སྡོང་ལབ་དགོས་རེད་བ། ཤིང་སྡོང་། བྱས་ཙང་ལྗོན་ཤིང་ཟེར་འདི་དང་ལྗང་ཁུ་ལ་དེ་ཚོ་ཚང་མ་དག་ཆ་དེ་ལ་ཇ་ད་ཇ་ང་ལྗང་བྲིས་དགོས་རེད། ལ་ཇ་ད་ཇ་བྲིས་དགོས་རེད། ལྗོན་ཤིང་ལབ་ན་ལ་ཇ་ད་ཇ་ཇོ་ན་ལྗོན་བྱས། ལྗང་ཁུ་ལབ་ན་ལ་ཇ་ད་ཇ་ང་ལྗང་བྱས། འོ་དེ་འདྲའི་གི་ལང་པོ་ཡོད་པ་དེ་ཧ་གོ་བྱེད་དགོས་རེད། གྱེན་ལ་འདྲེན་པ་ད་འདྲེན་ལ། འོ་གྱེན་ལ་འདྲེན་པ་ལབ་ན་ས་ཆ་དམའ་ས་ཅིག་ནས་དངོས་པོ་ཅིག་གྱེན་ལ་ཡར་དབོར་བ་ལ་ཡ་གྱེན་ལ་འདྲེན་པ་ལབ་དགོས། འོ་ད་ག་ནང་བཞིན་ཆུ་དེ་ཚོ་ཡིན་ནའི་གྱེན་ལ་འདྲེན་པ། ནམ་རྒྱུན་ན་ང་ཚོ་ཆུ་གྱེན་ལ་འདྲེན་ཐུབ་ཀྱི་མ་རེད་བ། ཡིན་ནའི་གློག་དང་དེ་འདྲའི་གི་འཕྲུལ་ཆས་ལ་བརྟེན་ནས་ཡང་ཆུ་གྱེན་ལ་ཡར་འདྲེན་ཡ་དེ་འདྲ་ཡོད་རེད། བྱས་ཙང་གྱེན་ལ་འདྲེན་པ་ལབ་དུས་ས་ཆ་དམའ་ས་ཅིག་ནས་མཐོ་ས་ཅིག་ལ་ཡ་ཅ་ལག་དང་དངོས་པོ་ག་རེ་ཡིན་མིན་ནས་ཆུ་ལ་སོགས་པ་དེ་ཚོ་ཚང་མ་དབོར་བ་དེ་ལ་ཡ་གྱེན་ལ་འདྲེན་པ་ལབ་དགོས། དངོས་རྫས་འགྲེམ་པ་ག་འགྲེམ་ཡིན། དངོས་རྫས་འགྲེམ་པ་ལབ་ན་དངོས་རྫས་ལབ་ན་ཅ་ལག་ཅ་ལག་དེ་ཚོ་མར་བཀྲམ་པ་ལ་ཡ་དངོས་རྫས་འགྲེམ་པ་ཟེར་ལབ། ཅ་ལག་དེ་ཚོ་མར་བཀྲམ་ནས་ཨ་ནི་མི་དེ་ཚོ་ལ་ཡ་ལྟ་བཅུག་གི་འདུག་ཨ། ང་ཚོ་ནམ་རྒྱུན་འགྲེམས་སྟོན་ཁང་ཟེར་དུས་དག་ཆ་བྲིས་དུས་འ་འོག་ག་ར་བཏགས་འགྲེ་འདྲ་གོ་འགྲེ་མ་འགྲེམས་བྲིས་འདུག་ཨ། བྱས་ཙང་མི་ལ་མར་སྟོན། རྒྱ་ཆེན་པོ་བཀྲམ་ནས། ནམ་རྒྱུན་ཡིན་ན་ད་ཁང་པ་གཅིག་ནང་ལ་ཡ་བསྡུ་གསོག་བརྒྱབ་ནས་གཅིག་སྒང་གཅིག་རྩ་ཁ་རྩ་ནས་བཞག་གི་ཡོད། ཡིན་ནའི་མར་མི་ལ་འགྲེམ་པའི་སྐབས་སུ་ཅ་ལག་དེ་གྱད་ཚང་མ་མར་བཀྲམ། དངོས་པོ་རེ་རེ་གི་ཨ་ནི་གཟུགས་དེ་གྱད་ཚང་མ་མི་ལ་མར་མིག་ལ་སྟོན་གྱི་ཡོད་སོང་ཙང་དེ་ལ་འགྲེམ་པ་ལབ། རྣམ་པ་མང་པོ་ར་རྣམ་ལ། རྣམ་པ་མང་པོ་ལབ་ན་འདི་རྣམ་པ་གཅིག་རྣམ་པ་གཉིས། རྣམ་པ་གསུམ། ད་རྣམ་པ་ལབ་ན་རྣམ་འགྱུར་མ་འདྲ་བ། དཔེ་ཆ་བཞག་ན་ཅ་ལག་གི་སྣ་ཁ་འདྲ་བོ། འགའ་ཤས་ཨ་ནི་ཤིང་གི་རིགས། འགའ་ཤས་ལྕགས་ཀྱི་རིགས། འགའ་ཤས་རྡོ་ཡི་རིགས། དེ་འདྲའི་གི་རྣམ་པ་སོ་སོའི་གི་རྒྱུ་ཆའི་ཆ་ནས་ཡིན་ནའི་འདྲ། བཟོ་ལྟའི་ཆ་ནས་ཡིན་ནའི་འདྲ། ངོ་བོ་མ་འདྲ་བ་མ་འདྲ་བ་དེ་ཚོ་ལ་ཡ་རྣམ་པ་ཟེར་ལབ་དགོས། བྱས་ཙང་རྣམ་པ་མང་པོ་དེ་ར་ན་བཏགས་རྣ་མ་རྣམ་བྲིས་དགོས་རེད། སྣ་ཚོགས་དག་ནི་ས་སྣ་ཡིན། སྣ་ཚོགས། སྣ་མིན་སྣ་ཚོགས་ལ་ཡ་བྱེད་པ། ང་ཚོ་ནམ་རྒྱུན་སྣ་མིན་སྣ་ཚོགས། ཚོན་ཁྲ་སྣ་ཚོགས། ད་ག་ནང་བཞིན་རིང་ཐུང་སྣ་ཚོགས། ད་ག་ནང་བཞིན་མི་ཡག་ཉེས་སྣ་ཚོགས་འདུག་སློབ་ཕྲུག་སློབ་སྦྱོང་ལེགས་ཉེས་སྣ་ཚོགས་འདུག་འོ་འདི་འདྲའི་སྣ་ཚོགས་ལབ་དུས་མ་འདྲ་བ་མང་པོ་ཞིག་འདུག་ཟེར་གོ་རོ་ཨ། དུས་ཀྱི་དབྱར་ནི་ད་དབྱར་ལ། དུས་ཚོད་དབྱར་ཁ་ཟེར་བརྗོད་ཡོད་ལ། འོ་དེ་ང་ཚོ་དུས་ཀྱི་དབྱར་ལབ་དུས་དུས་ཚོད་དབྱར་ཁ། ནམ་དུས་དབྱར་ཁ་ཟེར་གྱི་ཡོད། འོ་དེ་དུས་ཀྱི་དབྱར་ཁ་དེ་ད་འོ་བ་ཡི་ད་ཡ་ར་དབྱར། གཡར་དམ་གཡོར་བ་ག་གཡོར་ཡིན། གཡར་དམ་ལབ་དུས་ད་ང་ཚོས་སྤྱིར་བཏང་ང་ཚོ་གཡོར་བ་ལབ་དུས་ཅ་ལག་གཡོར་བ་རོ། གཡར་དམ་ལབ་དུས་ཨ་ནི་ང་ཚོ་དམ་ཕྲུག་འདྲ་བོ་ཞིག་དམ་ཕྲུག་ལ་གོ་ན་འགྲིག་གོ། གཡར་དམ་དམ་ཕྲུག་དེ་གཡར་བ་དེ་ལ་ག་འོ་ཡ་ན་རོ་གཡོ་ར་གཡོར་རེད། ང་ཅ་ལག་ཅིག་གཡོར་དང་གཡོར་དང་ལ་གཡོར་ག་གཡོར་ཡིན། ཁོག་པའི་སྙིང་ནི་ས་སྙིང་ལ། ཁོག་པའི་སྙིང་དེ་ཁྱེད་རང་ཚོས་མཁྱེན་གྱི་རེད། ང་ཚོ་མི་དེ་ཚོ་ཚང་མ་གི་སྲོག་གི་སྙིང་པོ་དེ་སྙིང་ལ་ཐུག་གི་ཡོད་རེད་བ། བྱས་ཙང་སྙིང་རྩ་དེ་ཆད་པ་ཡིན་ན་ཨ་ནི་མི་དེ་ཚོ་འཚོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོག་པའི་སྙིང་དེ་ས་ཉ་བཏགས་སྙ་སྨྱུ་གུ་སྙི་ང་སྙིང་རེད། གསར་རྙིང་རྙིང་ནི་ར་རྙིང་ཡིན། གསར་བ་དང་རྙིང་པ་གི་རྙིང་དེ་ ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་རེད། ཅ་ལག་རྙིང་པ་དང་ཅ་ལག་གསར་བ་ཟེར་དེ། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་བྱས། ཁོ་གཉིས་གཉིས་ར་མགོ་མི་ཤ་ཁྱད་པར་མི་འདུག་ཨ། ཁོག་པའི་སྙིང་ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ཅ་ལག་རྙིང་པ་ལབ་དུས་ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ར་མགོ་དེ་དང་ས་མགོ་དེ་བརྗེ་པོ་རྒྱག་མི་ཤ་གཞན་པ་ཁྱད་པར་མི་འདུག་ཨ། གཅོད་པའི་གྲི་ནི་ག་གྲི་ལ། གཅོད་པའི་གྲི། སོ་གཅོད་ཀྱི་ཡོད་ན་འདྲ། ཤིང་གཅོད་ཀྱི་ཡོད་ན་འདྲ། ག་རེ་གཅོད་ཀྱི་ཡོད་ནའི་འོ་དེ་ཚར་གཅོད་ཡ། དུམ་བུ་གཏུབ་ཡ། སོ་གཅོད་ཡ། འོ་དེ་འདྲས་ཀྱི་གྲི་དེ་ལ་ཡ་ག་ར་བཏགས་གྲ་གི་གུ་གྲི་བྲི་དགོས་རེད། མནམ་པའི་དྲི་ནི་ད་དྲི་ཡིན། མནམ་པའི་དྲི་ལབ་དུས་དྲི་མ་མནམ་ལབ་དུས་ད་ང་ཚོ་དྲི་མ་ག་འདྲས་ཁ་གི་འདུག་ལབ་ལྟ་དུས། སྣ་ཁུང་གི་དབུགས་འཐེན་པ་དང་མཉམ་དུ་དྲི་མ་ག་འདྲས་ཁ་གི་འདུག་ལྟ་བ་དེ་ལ་མནམ་པ་ལབ། བྱས་ཙང་མནམ་པའི་དྲི་དེ་དྲི་མ་དེ་ད་ར་བཏགས་དྲ་གི་གུ་དྲི། མནམ་ཡ་ཡོད་ཀྱོག་གི་དྲི་མ་ད་ར་བཏགས་དྲ་གི་གུ་དྲི་བྲི་དགོས་རེད། གཞན་ལ་སྟེར་བ་ས་སྟེར་ལ། མི་གཞན་པ་ལ་སྟེར་བ་དེ་ཁྱེད་རང་ཚོ་ནམ་རྒྱུན་འཛིན་གྲྭའི་ནང་ལ་ཕར་ཚུར་རྔན་པ་སྟེར་རེས་བརྩི་གི་ཡོད་རེད། ད་ག་ནང་བཞིན་འཁྲུངས་སྐར་ལ་རྔན་པ་སྟེར་རེས་བརྩི་གི་ཡོད་རེད། འོ་དེ་ཚོ་ཚང་མ་ས་ད་བཏགས་དྲ་གི་གུ་སྟེ་ར་སྟེར། མཛོད་ཀྱི་གཏེར་ནི་ག་གཏེར་ལ། ག་གཏེར་ཡིན་ས། མཛོད་ལབ་ན་བང་མཛོད། བང་མཛོད་ལབ་ན་ཅ་ལག་ད་རྩ་ཆེན་པོ་ཡིན་ནའི་འདྲ། ཡང་ཅ་ལག་ཐོད་པ་དེ་ཚོ་ཚང་མ་བཞག་ས་གི་ཁང་པ་དེ་ལ་ཡ་བང་མཛོད་ལབ་པ་རེད་བ། བྱས་ཙང་བང་མཛོད་ལབ་ན་འདྲ། མཛོད་ལབ་ན་འདྲ་གཅིག་པ་རེད། བྱས་ཙང་མཛོད་དེའི་ནང་གི་གཏེར་དངོས་པོ་རྩ་ཆེན་པོ་དེ་ཚོ་ལ་ཡ་ཨ་ནི་གཏེར་ལབ་པ་རེད་བ། གཏེར་ལབ་དེ་ས་འོག་ནས་བཏོན་རྒྱུ་དེ་ལ་ཡང་གཏེར་ལབ་པ་རེད། ཡང་རྩ་ཆེན་པོ་བྱས་ནས་ཨ་ནི་མཛོད་ཁང་ནང་ལ་བཞག་བཞག་རྒྱུ་གི་དངོས་པོ་དེ་ཚོ་ལ་ཡང་གཏེར་ལབ། བྱས་ཙང་གཏེར་དེ་དག་ཆ་ག་བྲི་དགོས་ཟེར་ན་ག་འོ་ད་འགྲོ་གི་གཏེར་ར་གཏེར་བྲི་དགོས་རེད། དངོས་པོ་འཛད་པ་འ་འཛད་ལ། དངོས་པོ་འཛད་པ་ལབ་ན་དངོས་པོ་ཟད་པ་དོན་དག་རེད། ཟད་པ་ལབ་ན་རྫོགས་པ། ཟད་པ་རྫོགས་པ་འཛད་པ། འོ་འདི་ཚོ་ཚང་མ་དོན་དག་གཅིག་པ་རེད། དངོས་པོ་འཛད་པ་འ་འཛད། འ་འོ་ཛ་ད་འཛད་ལབ་ན་ཟད་པའི་དོན་དག་བེད་སྤྱོད་བཏང་ནས་རྫོགས་ཚར་བ་དང་ད་བེད་སྤྱོད་བཏང་ཡ་མེད་པ་ཆགས་པ་དེ་ལ་ཟད་པ་ལ་འཛད་པ། དེ་འ་འོ་ཛ་ད་འཛད་བྲི་དགོས་རེད། བྱ་བ་མཛད་དང་ཁང་པའི་མཛོད་ས། བྱ་བ་མཛད་པ་ལབ་ན་ལས་ཀ་བྱེད་པ་གི་ཞེ་ས་རེད་བ། བླ་མ་དེའི་མཛད་འཕྲིན་ལབ་དུས་བླ་མ་དེའི་ལས་ཀ་བྱེད་ཀྱོག་གི་ལབ་དགོས་ར། བྱས་ཙང་བྱ་བ་མཛད་པ་ལབ་ན་ལས་ཀ་བྱེད་པའི་བྱ་བ་མཛད་པ་དང་ཁང་པའི་མཛོད། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་མཛོད་ཀྱི་གཏེར་ལབ་དུས་མཛོད་ལབ་དུས་མཛོད་ཁང་དངོས་པོ་བཅུག་ས་གི་ཨ་ནི་ཁང་པ་དེ་ལ་ཡ་མཛོད་ཁང་ལབ་དགོས་ར། མཛེས་མ་ལ་སོགས་མ་ཡི་བུ། མཛེས་མ། ང་ཚོ་བུ་མོ་དེ་སྙིང་རྗེ་བོ་འདུག་ཟེར་དེ་ལ་མཛེས་མ་འདུག་ཟེར་ལ་ནམ་རྒྱུན་ལབ་ཀྱི་ཡོད་རེད་བ། བྱས་ཙང་མཛེས་མ་དེ་ཚོ་ཚང་མ་ལ་ཡ་མ་ཡི་བུ་ཟེར་སྔོན་འཇུག་མ་ཡོད། མ་ཡི་བུ་ལབ་དུས་འ་འོ་ཕ་ཞབས་ཀྱུ་བུ་ལ་བུ་དེ་སྔོན་འཇུག་ལ་གོ་དགོས་ར། བྱས་ཙང་མཛེས་མ་ལ་སོགས་མ་ཡི་བུ་སྔོན་འཇུག་དེ་ཡོད། སྔོན་འཇུག་མ་ཡོད། འོ་ཡ། འོ་ཡ། ད་དངོས་གཞིའི་སློབ་ཚན་དེ་ཁྱེད་རང་ཚོ་ལ་འགྲེལ་བཤད་ཞུས་ཟིན་པ་ཡིན། ད་དེའི་རྗེས་ལ་བར་གསེང་ཁྱུག་ཙམ་བཞག་ཡང་དེ་ནས་ང་རང་ཚོ་ཨ་ནི་སྦྱོང་ཚན་དེ་མར་འགྲོ་གི་ཡིན་ད། ད་སྦྱོང་ཚན་དང་པོ་དེ་བྱ་ཚིག་དང་མིང་ཚིག་གང་མང་ཟུར་འདོན་གྱིས་ས། ད་ད་ལྟའི་གོང་གི་སྡེབ་སྦྱོར་རིན་ཆེན་རྒྱ་མཚོ་འདིའི་ནང་ལ་ཡ་བྱ་བ་བྱེད་ཀྱོག་གི་བྱ་བའི་ཚིག་དང་ཨ་ནི་མིང་ཚིག་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ཁྱེད་རང་ཚོས་དེའི་ནང་ནས་བྱ་བའི་ཚིག་དང་མིང་ཚིག་ག་ཚོད་མང་མང་ཅིག་སོ་སོས་ཚུར་ཟུར་ལ་དབྱེ་བ་ཕྱེ་ནས་ཨ་ནི་བཏོན་ནས་བྲིས་དེབ་ནང་ལ་བྲིས་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། གཉིས་པ་དེ་སྤོས་བྲིས་གང་མང་གཏོང་དགོས། ད་ཁྱེད་རང་ཚོ་ཡང་ཟུར་འདོན་ཞུས་ཚར་ཀྱོག་གི་བྱ་ཚིག་དང་མིང་ཚིག་ག་རེ་ཡིན་པ་ཡིན་ནའི་འོ་དེ་ཐེངས་མ་མང་པོ་སྦྱངས་ནས་ཨ་ནི་ཡང་བོད་ཡིག་མཁྱེན་པའི་མི་དེ་འདྲས་ཅིག་ལ་ཡང་ཁྱེད་རང་ཚོས་འདི་ཀློག་རོགས་གནང་དང་ཟེར་ནས་ཀློག་བཅུག་ཁྱེད་རང་གིས་བྲིས་གནང་བ་ཡིན་ན་ཁྱེད་རང་ལ་སྤོས་བྲིས་བཏང་བ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཁྱེད་རང་གི་ཚིག་དང་ཚིག་དེའི་དག་ཆ་དེ་བློ་ལ་གསལ་བོ་ངེས་འདུག་གི་རེད། བྱས་ཙང་དེ་འདྲས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་ང་ཚོ་སྦྱོང་ཚན་དེ་འདི་འདྲས་བྱས་ནས་མཇུག་སྒྲིལ་སོང་། ད་དག་པར་བྱེད་པ་སྡེབ་སྦྱོར་རིན་ཆེན་རྒྱ་མཚོ་འདིའི་ནང་གི་སློབ་ཚན་དངོས་གཞི་དང་སྦྱོང་ཚན་འདི་གས་ད་ལྟ་ངས་ཨ་ནི་ཁྱེད་རང་ཚོ་ལ་ཡ་ཞུས་ཟིན་པ་ཡིན། ད་ང་ཚོ་སློབ་ཚན་འདི་བསླབ་པ་བརྒྱུད་ནས་ང་རང་ཚོས་རྒྱུན་ལྡན་ད་རྩོམ་ཡིག་བྲིས་ཀྱི་ཡོད་ན་འདྲ། གཏོང་ཡིག་བྲིས་ཀྱི་ཡོད་ན་འདྲ། ཚིག་གྲུབ་བཟོ་གི་ཡོད་ན་གང་ལྟར་དེ་ཚོའི་ནང་ལ་ཡ་དག་ཆ་མང་པོ་ཅིག་ང་རང་ཚོས་ནོར་འཁྲུལ་ཤོར་ནས་བྲིས་ཡོང་གི་ཡོད་རེད། བྱས་ཙང་ད་ལྟའི་སློབ་ཚན་འདི་བསླབ་པ་བརྒྱུད་ནས་ང་རང་ཚོ་ལ་ཚིག་གསར་བ་མང་པོ་ཅིག་རག་ཡོད་རེད། ད་ག་ནང་བཞིན་ནམ་རྒྱུན་ང་རང་ཚོས་དག་ཆ་ནོར་ནས་བྲིས་རྒྱུ་མང་པོ་ཅིག་ད་ལྟའི་འདི་ནང་ནས་ཨ་ནི་འགྲིག་པ་དེ་ག་རེ་ཡིན་མིན་དེ་ཁྱེད་རང་ཚོ་ངོ་འཕྲོད་རོགས། བྱས་ཙང་མ་འོངས་པ་ཁྱེད་རང་ཚོ་ག་རེ་བྲིས་ཀྱི་ཡོད་ཡིན་ན་སྔོན་ལ་ཐུགས་བསམ་ཡག་པོ་ཞིག་བཞེས། འདི་དག་ཆ་ག་རེ་བྲིས་དགོས་ཡོད་མེད། ཐུགས་བསམ་ཡག་པོ་ཞིག་བཞེས། ཨ་ནི་སྡེབ་སྦྱོར་རིན་ཆེན་རྒྱ་མཚོ་བསླབ་པ་གི་སློབ་ཚན་འདི་ལ་ཡང་བསྐྱར་དྲན་གསོ་ཞིག་བྱས་པ་ཡིན་ན། ཁྱེད་རང་གིས་ད་ལྟ་དག་ཆ་ལ་ཡང་ངེས་པ་མེད་ཀྱོག་གི་ཨ་ནི་མིང་ཚིག་དང་བྱ་ཚིག་མང་པོ་ཅིག་ལ་ཡ་གཞི་ནས་སློབ་ཚན་འདི་བརྒྱུད་ནས་ཁྱེད་རང་ཚོ་ལ་ཡ་དངོས་སུ་རང་དག་ཆ་ག་རེ་བྲིས་དགོས་ཡོད་མེད་དེ་ཨ་ནི་བློ་སྐྱེད་ཡག་པོ་ཞིག་རག་གི་རེད། བྱས་ཙང་ཁྱེད་རང་ཚོས་སྡེབ་སྦྱོར་རིན་ཆེན་རྒྱ་མཚོ་དེ་བསླབ་པའི་རྗེས་ལ་ཡ་ཨ་ནི་བྱ་ཚིག་དང་མིང་ཚིག་དེ་ཚོའི་དག་ཆ་མ་ནོར་བ་ཅིག་བྲིས་ཡ་ལ་ཡ་ཨ་ནི་ཕན་ཐོགས་ཡོང་གི་རེད་ལ། ད་ག་བཞིན་དུ་ཁྱེད་རང་ཚོས་ཕན་ཐོགས་ཡོང་ཡག་གི་ཆེད་དུ་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།